དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པས་དུས་འཁོར་དབང་ཆེན་ཐེངས་33པ་བརྩི་ཡུལ་ལ་དྭགས་ཀྱི་རྒྱལ་ས་གླེ་རུ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཆོས་དང་ཡུལ་གོམས་གཤིས་ལུགས། བོད་ནང་གི་ཁོར་ཡུག་བཙན་བྱོལ་བོད་མིའི་འཚོ་བའི་རྣམ་པ་བཅས་ཀྱི་སྐོར་དང་། ལྷག་པར་དུ་བོད་ནང་གི་བོད་མིས་རང་ལུས་མེར་སྲེག་བཏང་བ་སོགས། དེང་སྐབས་བོད་ནང་གི་ཛ་དྲག་གནས་སྟངས་སྐོར་གྱི་པར་རིས་ཀྱི་ལམ་ནས་གོ་རྟོགས་རྒྱ་ཆེ་གནང་ཡོད་པ་རེད། ངས་བསམ་གྱི་འདུག་འདི་ཡི་འགྲེམས་སྟོན་འདི་ད་དཔེ་ཁག་ཆེན་པོ་འདུག་བསམ་གྱི་འདུག་ག་རེ་ཞུས་ན་མི་མང་པོ་ཅིག་ཧ་གོ་གི་ཡོད་མ་རེད། བོད་ནང་ལ་ག་རེ་དང་འདི་དང་འདི་རེད། གནས་སྟངས་འདི་ག་འདྲ་ཞིག་ཡོད་རེད་ཡ། སྔོན་མ་ཡིན་ན་ག་རེ་ཞིག་ཡོད་རེད་ཟེར་ནས། འདི་འགྲེམས་སྟོན་བརྒྱུད་ནས་དེ་ནས་ད་འདི་རུ་ལ་དྭགས་མིན་པ་དེ་ནས་ཧི་མ་ལ་ཡན་རི་ཇན་ནས་མི་མང་མང་པོ་ཕེབས་ཡོད་རེད། དེ་ཁོང་འདི་བོད་དེ་གནས་སྟངས་འདི་ཏན་ཏན་ཞིག་ཧ་གོ་ཐུབ་ཡག་རོགས་ཆེན་པོ་ཡོང་གི་འདུག་བསམ་གྱི་འདུག་དེ་འདི་འགྲེམས་སྟོན་ནང་ལ་གཙོ་ཆེ་འདི་ང་མུ་ཆེ་ག་ནས་འདི་ཁག་དེ་ཞུ་ན་འདི་རང་སྲོག་མང་པོ་བཏང་བ་འདི་དེ་ནས་རྒྱ་ནག་རི་པི་རེ་ཤན་རི་པི་རེ་སིབ་པོ་ལི་སི་བྱ་ནི་འདི་ཡ་བརྟེན་ནས་དེ་ནས་བོད་ལ་ཡོད་པའི་དེ་ནས་བོད་པ་ཚོ་ག་ཟུག་ཁོང་ངི་མི་ཚེ་གནས་སྟངས་ནང་འདི་ག་རེ་ཁག་པོ་ཅིག་ཡོད་རེད། དེ་ནས་ཁག་ཆེ་འདི་དེ་ནས་བོད་དེ་ཤེས་རིག་དང་རིག་གཞུང་ནང་ཆོས། དེ་ནས་ཀལ་ཅར་འདི་ཉམས་སུ་འགྲོ་ཡག་གི་ཐབས་རྒྱ་ནག་གི by its repressive policies འདི་དཔེ་ངས་བསམ་པ་ན་འདི་རི་པི་རེ་ཧེན་སི་བལ་རེད། དེ་ནས་སུ་འཛམ་གླིང་གི་ད་ཡུལ who believe in democracy དེ་ནས་འདི་དཔེ་ཁག་ཆེན་པོ་རེད། དེ་ནས་བོད་འདི་འདི་གནས་སྟངས་འདི་འདི་གནས་ལུགས་འདི་དེ་ནས་འདི་ང་རང་ཚོས་ཧ་གོ་ནས། དེ་འདི་པྲོ་ཊེསི་བྱེད་དགོས་ཡག་དེ་རང་རང་ཡུལ་ལ་རང་ཁྱོད་ནང་བཞིན་འདི་པྲོ་ཊེསི་བྱེད་དགོས་ཡག་དེ་དཔེ་ཁག་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་འདི་བརྟེན་ནས་དེ་ནས་རྒྱ་ནག་གི་ལྟ་བའི་ནང་དེ་ཚོ་འགྱུར་བ་ཁྱོང་ཐུབ་ན་དེ་ནས་དཔེ་འདི་དཔེ་ཁག་ཆེན་པོ་རེད་བསམ་གྱི་འདུག་འོ་དེ་མ་འོངས་པའི་དེ་ནས་ང་འདུག་ལོ། ང་དུས་རྒྱུན་འདི་ནམ་དུས་འདི་ཞོགས་ཀས་འདི་བྱེད་ཀྱི་ཡོད་རེད། སྐུ་ཚེ་བརྟན་ནས་བརྟན་ནས་རྒྱལ་བ་རིན་པོ་ཆེ། ག་རེ་ཞུ་ན་རྒྱལ་བ་རིན་པོ་ཆེ་བོད་མི་གཅིག་གི་སྤྲུལ་པ་མ་རེད་ད། ཧི་མ་ལ་ཡ་རི་ལྗོངས་འཛམ་གླིང་ཡོངས་སུ་ནང་པའི་ཕི་ཡ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དེ་དཔེ་ཁག་ཆེན་པོ་རེད་བསམ་གྱི་འདུག་གཅིག་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་པའི་རྗེས་ལ་དེ་ནས་ནང་པའི་བསྟན་པ་དེ་འཇིག་རྟེན་གང་པོ་ལ་དཔེ་མང་པོ་དེ་ལག་ལེན་བྱེད་ཀྱི་ཡོད་རེད། མི་ཝེ་སི་ཊརན་ཡུ་རོ་པི་ཡན་ཨ་མེ་རི་ཀ་བྱས་ཙང་གཅིག་ད་ནང་པ་སངས་རྒྱས་སི་ད་ར་ཡི་ཐོག་བ་དེ་དཔེ་ཁག་ཆེན་པོ་རེད་བསམ་གྱི་འདུག་གཉིས་པ་བོད་དོན་ནས་ཕི་ཡ་དེ་རྒྱལ་བ་རིན་པོ་ཆེ་བཞུགས་ན་མ་གཏོགས་དེ་བོད་དོན་འདི་དཔེ་ཉམས་འགྲོ་ཡ་གི་དཔེ་ཉེན་ཁ་ཆེན་པོ་འདུག་བྱས་ཙང་དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དེ་ད་ཁོ་རང་གསུངས་ཡོད་རེད། ཨིན་ཊར་བིའུ་ཞིག་ནང་ཁོང་གསུང་གི་འདུག་ལོ་113བཞུགས་ཀྱི་ཡིན་ཟེར་ནས་དེ་དཔེ་ཁག་ཆེན་པོ་རེད་བསམ་གྱི་འདུག་བོད་དོན་ཐོག་ནས་ཞུས་ན་དེ་ནས་ནང་པའི་བསྟན་པའི་ཐོག་ནས་ཞུས་ན་འདི་དཔེ་ཁག་ཆེན་པོ་འདུག་དེ་ངས་དུས་རྒྱུན་འདི་སྨོན་ལམ་རྒྱབ་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཤིག་ཟེར་ན་ལོ། ལགས་སེ། ད་རེས་ལ་དྭགས་ལ་ད་ཅིག་དུས་འཁོར་དབང་ཆེན་ད་སྟབས་བསྟུན་ད་ང་ཚོའི་གི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཨ་ནི་ང་ཚོ་གི་པར་རིས་འགྲེམས་སྟོན་ཞིག་དེ་གོ་སྒྲིག་ཞུས་ཡོད། ཨ་ནི་དེའི་ནང་ལ་བརྗོད་གཞི་ཁག་ད་ཅིག་གསུམ་ཡོད། བརྗོད་གཞི་དང་པོ་དེ་བོད་ནང་ལ་ད་ཅིག་སྐུ་ལུས་མེར་སྲེག་གནང་མཁན་ཚོ་གི་རྒྱབ་ལྗོངས་ཀྱི་གནས་ཚུལ་དང་འབྲེལ་བའི་ཨ་ནི་པར་རིས་ལམ་ནས་ངོ་སྤྲོད་ཞུ་རྒྱུ་འགྲེམས་སྟོན་ཅིག་བྱས། བརྗོད་གཞི་གཉིས་པ་དེ་བོད་ཀྱི་ལོ་རྒྱུས་སུ་བོད་རྒྱལ་ཁབ་ཆགས་པ་ནས་ད་རྒྱ་ནག་གིས་བོད་བཙན་འཛུལ་མ་བྱས་བར་གྱི་ད་ཅིག་རྒྱལ་རབས་དེ་ང་ཚོས་པར་རིས་ལམ་ནས་ངོ་སྤྲོད་ཞུས་བྱས་འགྲེམས་སྟོན་ཁག་ཅིག་བྱས། བརྗོད་གཞི་གསུམ་པ་དེ་བཙན་བྱོལ་ནང་གི་འགྲུལ་བཞུད་ཟེར། ད་ཕྱི་ལོ་1959ལོ་ལ་རྒྱ་ནག་དམར་པོས་ད་ཅིག་བོད་བཙན་འཛུལ་བྱས་ནས་ཨ་ནི་གོང་ས་མཆོག་གིས་དབུས་པའི་ད་ཅིག་བོད་མི་མང་པོ་ཞིག་བཙན་བྱོལ་ལ་ཕེབས་དགོས་བྱུང་རེད། ད་དེ་ནས་བཟུང་ད་བར་དུ་ད་ཅིག་ང་ཚོ་བཙན་བྱོལ་ནང་གནས་ཡོད་རེད། འདི་བཙན་བྱོལ་ནང་གནས་ཀྱི་ད་ཅིག་ང་ཚོ་གི་མི་རབས་རྒན་པ་རྣམས་ཀྱི་སྐུ་ངལ་ག་ཚོད་བསྐྱོན་ཡོད་མེད། དེའི་སྐབས་ད་ང་ཚོ་གི་བོད་པའི་ཆོས་དང་རིག་གཞུང་ཅིག་སོ་རིག་ཅིག་ནམ་རྒྱུན་བཟང་སྤྱོད་དེ་ཚོ་ཚང་མ་ང་ཚོའི་མི་ཉམས་རྒྱུན་འཛིན་ག་འདྲས་ད་ཅིག་བདག་པོ་རྒྱག་ཡོད་མེད་དེ་ཚོ་དང་འབྲེལ་བའི་ད་ང་ཚོ་གི་པར་རིས་ལམ་ནས་ངོ་སྤྲོད་ཞུས་བྱས་བརྗོད་གཞི་ཁག་གསུམ་ཞིག་ད་རེས་ང་ཚོས་འགྲེམས་སྟོན་ཞུས་ཡོད། དེའི་ཞོར་དུ་ལ་ནི་ད་ཉི་མ་རྟག་པར་ད་ཅིག་ཐེངས་མ་གཉིས་ང་ཚོས་ཀྱི་བོད་དོན་དང་འབྲེལ་བའི་གློག་བརྙན་གཟིགས་འབུལ་ཞུ་ཡང་ལས་འཆར་ཞིག་ང་ཚོས་གྲ་སྒྲིག་ཞུས་བཞག་ཡོད། ཨ་ནི་ད་རེས་གཙོ་བོ་ཅིག་ད་ང་ཚོས་ཀྱི་དེ་ལ་ལ་དྭགས་ལ་འགྲེམས་སྟོན་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དུ་ཞུས་པ་ཡིན་ན། ད་ད་རེས་འདི་ལ་དུས་འཁོར་དབང་ཆེན་སྐབས་ཐེངས་མ་33དེ་ད་ད་རེས་ལ་དྭགས་ལ་ཚོགས་གནང་དགོས་རེད། དེ་དུས་སྐབས་ལ་ད་ཅིག་བོད་པ་ཙམ་མ་ཡིན་པ་ཨ་ནི་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་ད་ཅིག་ཆོས་ཞུ་བ་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡང་ཅིག་ཆོས་ཞུ་བ་མང་པོ་ཞིག་ཕེབས་ཀྱི་ཡོད་རེད། དེ་བཞིན་ཨ་ནི་བོད་ནས་ཡང་དེ་ནས་ཆོས་ཞུ་བ་ཁ་ཤས་ཤིག་ཕེབས་གནང་ཡོད་རེད། ཁོང་རྣམ་པ་ཚོ་ལ་ད་ཅིག་བོད་པའི་གི་དངོས་ཡོད་ཀྱི་གནས་སྟངས་ད་ཅིག་བོད་པའི་ལོ་རྒྱུས་དང་ཆོས་དང་རིག་གཞུང་དང་ཨ་ནི་ད་ལྟ་ བོད་ནང་གི་དངོས་ཡོད་གནས་སྟངས་ག་རེ་ཡིན་མིན། བོད་ནང་གི་རྒྱ་ནག་གི་སྲིད་བྱུས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དྲག་གནོན་གྱི་སྲིད་བྱུས་དེ་ག་རེ་ཡིན་མིན་དེ་ཚོ་དང་འབྲེལ་བའི་ད་ཅིག་ཁྱབ་སྤེལ་དང་དྲིལ་བསྒྲགས་ཞུ་ཡ་ལ་དམིགས་ནས་ད་རེས་ང་ཚོ་གིས་དེ་ལ་འགྲེམས་སྟོན་ཞིག་གོ་སྒྲིག་ཞུས་པ་ཡིན། I came here to attend the 33rd Kalachakra. I came across this Tibetan museum that has been set up. I know a little bit about what's happening in Tibet and the sufferings that the people are undergoing. And after coming to this place, when I read all these things, I even get to understand more about what's happening. And this is a good effort to put in one place everything that they wanted the world to know. And I feel really sorry for the people. And I really wish and hope goodness prevails. Thank you. I think compassion is very important, but for me, sometimes it's difficult to understand how much violence can be done for as such peaceful people. And I wish there's possibilities how this can change or how this can mobile, because politically the whole world is just watching and doing nothing. So I think that is very, very hard. And coming here, you see so many people and so many people showing their values and showing what is important. And this is very important, not only for us, for everybody. I don't know. It takes a deep breath, and it's a heavy breath to see what all the Tibetan people have gone through and still coming out with a smile and still willing to share their most valuable with other people in this world. And I think this is a very big honor. I feel very happy, and I wish very, very dearly that the situation can change and we can mobilize in some way. མདང་ང་གི་ཐོག་འདི་ནག་ཤ་ཚང་མ་ཨ་ཀ་ང་མཐོང་ལེ། དེ་ནས་སྔན་ན་མ་ན་ལོ་མང་པོའི་སྔན་ལ་ས་ན་ཨིན་སུ་ཨ་ཏི་ནང་དེ་ནས་མ་ན་བོད་ལ་དེ་ཟུག་གི་ན་སྟབས་མ་ན་ཟུར་པོ་སོང་ཟིན་ཅིག་ནག་ཤ་ནང་འདུག་དེ་ནས་དེ་ཟུག་གི་ཅ་ཏི་ནང་དེ་ནས་མི་ཚང་མ་ཆད་པ་ཕོག་སེ་འདུག་མི་ས་དེ་འདུག་དེ་ནས་མ་སེམས་པ་སྐྱོ་པོ་བྱུང་། མིག་ན་མཆི་མ་ཤོར། དེ་ནས་ང་ཙ་པིག་ཌོ་ནེ་ཤན་ནང་ཕོས་ཕིན། དེ་ནས་ཀི་ཏབ་ཅིག་ང་ཉོས་སང་བོ་རེད། དེ་མ་ང་ཨབ་སོས་སོང་། དེ་འདི་དུས་སོ་སོ་ང་དང་ཕྱིན་ཆད་ལ་ཆ་དགོས་ཤེས་མི་འདུག་བསམ་སེ་ཉི་མ་རེ་བ་བོད་མི་ཚང་མ་ང་དང་རང་དབང་ཐོབ་དགོས་ཤེས་མ་ཁག་ཅན་འདུག་དེ་ཟུག་ཅིག་ང་དང་ན་ཚབ་ཅིག་ཤར་ཡིན་ཆ་ན་ཏིང་བཞིན་མ་ན་ནང་པའི་མ་ན་སྤྱི་ཚོགས་ལ་གནོད་ཅེས་མ་ན་ཟུར་པོ་ན་སྟབས་མ་ན་ཟུར་པོ་འདུག་དེ་ནས་མ་སེམས་སྐྱོ་མོ་སོང་། དེ་ནས་མ་ང་མ་ཨབ་སོས་མ་ན་སན་ཏེ་སོང་འཇུ་ལེ།